མེད་པ་ལ་ལམ་དམ་པ་དོན་གྱི་ལྷ་རྫས་ནས་མོན་སྐྱབས་མགོན་རྡོ་རྗེ་འཆང་ཆེན་པོ་དཀོན་མཆོག་བསྟན་འཛིན་ཆོས་ཀྱི་སྣང་བ་བཟང་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པའི་སླད་དུ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་རྗེས་སུ་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། བྱང་ཆུབ་ལམ་ལ་བར་ཆད་མི་འབྱུང་ཞིང་། དུས་གསུམ་རྒྱལ་བའི་དགོངས་པ་རྫོགས་པ། ཟད་པར་མི་འགྲོ་ཞི་བར་མི་གནས་ཤིང་། ནམ་མཁའ་དང་མཉམ་འགྲོ་རྣམས་སྒྲོལ་བར་ཤོག། ཡི་དམ་གུ་རུ་རཏྣ་མཎྜལ། ཀཾ་ནི་ཏཱ་ཡ་མི། ཨོཾ་སིདྡྷི་རྡོ་རྗེ་འཆང་དབང་ལྡན། ནཱ་རོ་དང་མར་མི་དྭགས་སོགས་དངོས་བརྒྱུད་བླ་མའི་བདེན་གྲངས་མཐར་ཕྱིན་མགྱོགས་པ་འཇིག་རྟེན་མགོན། རབ་འབྱམས་རྒྱལ་ཡུམ་རྒྱ་ཆེ་དགེ་ལེགས་མཛོད། དཀོན་མཆོག་གསུམ་དང་ཤཱཀྱ་སེང་གེ། བསྟན་པ་འཛིན་ཅིང་སྤེལ་བའི་བདག་ཉིད་ཅན། ཀུན་བཟང་མཆོད་པ་འགྲོ་འདྲེན་ཕྲིན་ལས་ལྷུན་གྲུབ། རྗེ་བཙུན་བླ་མར་གསོལ་བ་འདེབས། བྱུང་མ་ཐོབ་པའི་ཡི་གེ་རབ་བརྗོད། དེ་དག་ཚུལ་བཞིན་བསམ་དང་སྒོམ་པ་ཡིས། ཉམས་དང་སྒྲུབ་པའི་བག་ཡོད་ཡང་། རྒྱུན་བཤགས་དང་འབྲེལ་མགོན་པོའི་ཡོན་ཏན་བརྗོད། རྒྱལ་བའི་དགོངས་བཅུད་མདོ་སྔགས་ཆོས་ཀུན། ཁྱད་པར་སྒྲུབ་བརྒྱུད་ཟླ་ཟེར་བླ་མེད་པ། ཐུགས་ཀྱི་དག་འདིར་མཉམ་མེད་རྒྱུད་ལ། བཞག་པ་ཡོད་མེད་རྟག་ཏུ་དག་གྱུར་ཅིག། བསླུ་མེད་སྐྱབས་ཡུལ་ཀུན་གྱི་བྱིན་ཅན། རྟེན་འབྱུང་ངང་ཚུལ་བསམ་མི་ཁྱབ་པའི་མཐུ། ལ་ལར་དོན་དམ་བདེན་མེད་བདེན་དོན་འབད་མེད་དུ་འགྲུབ་གྱུར་ཅིག། དཔལ་ལྡན་འབྱུང་བའི་གནས་གྱུར་པ། དམ་པ་ཡུན་རིང་གནས་པ། དམ་པ་འཛིན་པའི་སྐྱེ་བོ་རྣམས། སྐུ་ཚེ་བརྒྱ་སྟོང་གྱུར་ཅིག། བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་བར་གསོལ་བ། ཕྲིན་ལས་སྟོབས་ཆེན་རྒྱས་པར་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་བྱིན་གྱིས་རློབས། ཐོག་མར་རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། སྒྲུབ་བརྒྱུད་བསྟན་པ་རྒྱ་མཚོའི་མངའ་བདག་འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་མཉམ་མེད་དྭགས་པོ་བཀའ་བརྒྱུད་པའི་བསྟན་པའི་མངའ་བདག་ཆེན་མོ། དོན་བརྒྱུད་སྙིང་པོ་རྒྱལ་བ་འབྲི་གུང་བཀའ་བརྒྱུད་པའི་གདན་རབས་གསེར་རིའི་ཕྲེང་བ་37པ་ཆེན་པོ། སྐྱབས་མགོན་རྡོ་རྗེ་འཆང་མཚན་བརྗོད་པར་དཀའ་ཡང་དགོས་པ་དོན་གྱི་སླད་དུ་མཚན་ནས་སྨོས་ན། སྐྱབས་མགོན་དཀོན་མཆོག་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་དང་། དཔལ་སྟག་ལུང་བཀའ་བརྒྱུད་ཀྱི་བསྟན་པའི་མངའ་བདག་སྐྱབས་མགོན་མ་སྤྲུལ་རིན་པོ་ཆེ་མཆོག་དང་། སྐྱབས་མགོན་རྩེ་སྤྲུལ་རིན་པོ་ཆེ་མཆོག་དེ་བཞིན་སྐྱབས་རྗེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གཙོས་མཆོག་གི་སྤྲུལ་པའི་སྐུ་རྣམ་པ་དང་། དེ་ག་ནང་བཞིན་གྱི་སྒྲུབ་དཔོན་དང་སྒྲུབ་དཔོན་མ། མཁན་པོ་དང་མཁན་མོ། དགེ་བཤེས། དེ་བཞིན་རིག་གྲོལ་གཉིས་ལྡན་འཕགས་ཚོགས་དགེ་འདུན་འདུས་པ་རྒྱ་མཚོ་ཡོངས་དང་། དེ་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་དད་ལྡན་སེར་སྐྱ་མི་མང་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་བདག་ཅག་གི་སྟོན་པ་བཀའ་དྲིན་ཅན་ལྷ་ལ་བབས་པའི་དུས་བཟང་ཁྱད་པར་ཅན་དང་། ལྷག་པར་དུ་རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་སྐྱབས་མགོན་དཀོན་མཆོག་བསྟན་འཛིན་ཆོས་ཀྱི་སྣང་བ་དཔལ་བཟང་པོ་མཆོག་དགུང་གྲངས་83ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་ཁྱད་པར་ཅན་གྱི་ཉིན་མོ་འདིའི་མཛད་རིམ་སྙན་སྒྲོན་ཞུ་ཆོག་པ་ཞུ། མཛད་རིམ་དང་པོ་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་གི་ལྷན་སྐྱབས་མགོན་ཁྱུང་ཚང་རིན་པོ་ཆེ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་འདུ་ཁང་དུ་གདན་འདྲེན་ཞུ་རྒྱུ། མཛད་རིམ་གཉིས་པ་དབུ་མཛད་ནས་ཞལ་འདོན་སྟོན་པའི་མཛད་སྤྱོད་དང་གསེར་ཁང་མ་ཚུན་ཅིང་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ། མཛད་རིམ་གསུམ་པ་སྐུ་པར་མཐོང་གྲོལ་རིན་པོ་ཆེའི་དྲུང་དུ་མཎྜལ་སྐུ་གསུང་ཐུགས་རྟེན་འདེགས་འབུལ་ཞུ་རྒྱུ། དེ་དག་མཛད་རིམ་གསུམ་ལེགས་པར་གྲུབ་ཟིན་ནས། དེ་ནས་མཛད་རིམ་བཞི་པ་མཁན་ཆེན་ཉི་མ་རྒྱལ་མཚན་མཆོག་གིས་སྐྱབས་མགོན་དཀོན་མཆོག་བསྟན་འཛིན་ཆོས་ཀྱི་སྣང་བ་དཔལ་བཟང་པོ་མཆོག་གི་རྣམ་ཐར་སྙིང་བསྡུས་ཅིག་གསུང་གནང་རྒྱུ། ཐུབ་པའི་སྤྱན་སྔར་འཕགས་མཆོག་ལས་བརྩམས་པའི། དཔལ་གྱི་རི་ལ་མགོན་པོ་ཀླུ་སྒྲུབ་ཀྱིས། ཁ་བ་ཅན་འདིར་མཉམ་མེད་འབྲི་གུང་པ། འཇིག་རྟེན་གསུམ་མགོན་ཞབས་ལ་གུས་ཕྱག་འཚལ། ད་དེ་རིང་དེ་ད་ལྟ་འདི་ནས་ཁོང་རྣམ་པས་ད་སྐྱབས་མགོན་ཁྱུང་ཚང་ཡིད་བཞིན་ནོར་བུ་གི་རྣམ་ཐར་མདོར་བསྡུས་ཅིག་བཤད་དགོས་རེད་ཟེར་དེ་འདྲ་ཅིག་བཀའ་ཅིག་ཕེབས་སོང་། དེ་ཡིན་དུས་ཙང་ནས། དེ་ནས་ཕུན་སུམ་ཚོགས་པ་ལྔ་དང་སྦྱར་བའི་ཐོག་ནས། དེ་ནས་རྣམ་པར་ཐར་པ་ཅུང་ཟད་ཅིག་ཞུས་ན་བསམ་པ། འོ་དེ་འདྲ་ཅིག་ཡིན། དེ་ནས་དེ་ཡང་ད་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ཞལ་ནས། འཁོར་འདས་ཐམས་ཅད་ཕུན་ཚོགས་ལྔ་ཡིས་བསྡུས་ཞེས་གསུངས་པ་ནང་བཞིན་དུ། དེ་ནས་ཐོག་མར་གནས་ཕུན་སུམ་ཚོགས་པ། རྡོ་རྗེ་ཕག་མོའི་རིགས་མཐའ་དག་གིས་བྱིན་གྱིས་བརླབས་པའི་གི་དེ་ནས་གནས་བ་སྤུ་ཡུལ་གྱི་ལྗོངས་ཆེན་པོ། དཔལ་འབྲི་གུང་བཀའ་བརྒྱུད་ཀྱི་ཆོས་སྡེ་ཆེན་མོ་རིན་ཆེན་གླིང་གི་གཙུག་ལག་ཁང་ཆེན་པོའི་ནང་དུ། སྟོན་པ་ཕུན་སུམ་ཚོགས་པ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ། བཀའ་དྲིན་མཚུངས་མེད། རྟེན་འབྲེལ་མཐར་ཕྱིན་རྒྱལ་བ་འབྲི་གུང་པ་ཆེན་པོའི་གདན་རིམ་པར་བྱོན་པའི་གི་གདན་རབས་37པ་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་དང་། འཁོར་ཕུན་སུམ་ཚོགས་པ། དཔལ་མོས་གུས་མཐར་ཕྱིན་དཔལ་སྟག་ལུང་པ་ཆེན་པོའི་བསྟན་པའི་གི་མངའ་བདག་སྐྱབས་མགོན་མ་སྤྲུལ་རིན་པོ་ཆེ་དང་སྐྱབས་མགོན་རྩེ་སྤྲུལ་རིན་པོ་ཆེ། དེ་ནང་བཞིན་དུ་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་རྒྱལ་བ་ཡབ་སྲས་རྣམས་ཀྱི་ཡ་གྱལ་འཇམ་མགོན་ཡང་སྲིད་རིན་པོ་ཆེ་མཆོག་གིས་དབུས། སློབ་དཔོན་ཨཱརྱ་དེ་བས། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཅེས་བྱ་བར་བཤད་གསུངས་པ་ལྟར་དུ། ཆོས་ཉན་པ་པོ་མཚན་ཉིད་གསུམ་ལྡན་གྱི་འཁོར་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ། སྒྲུབ་བརྒྱུད་ཀྱི་ཤིང་རྟ་ཆེན་པོ་བརྒྱད་ཀྱིས་སྨིན་པ་དང་གྲོལ་བའི་གི་ལམ་ཐམས་ཅད་གཅིག་ཏུ་བསྡུས་པའི་གདམས་ངག་རིན་པོ་ཆེ་མཛོད་བཀའ་དྲིན་སྩལ་བའི་གི་དུས། ད་དེ་འདྲའི་གི་ཕུན་སུམ་ཚོགས་པ་བཞི་ཡི་སྟེང་དུ། དེ་ནས་དུས་ཕུན་སུམ་ཚོགས་པ། སྤྱིར་གྱི་དབང་དུ་བྱས་པ་ཡིན་ན། བསྐལ་པ་ལ་མུན་པའི་བསྐལ་པ་དང་སྒྲོན་མེའི་བསྐལ་པ་གཉིས་སུ་ཡོད་པའི་ནང་ནས་སྒྲོན་མེའི་བསྐལ་པ། དེའི་ནང་ནས་ཡང་རྣམ་འདྲེན་བཞི་པ་སྟོན་པ་ཤཱཀྱ་ཐུབ་པས་ཟབ་པ་དང་རྒྱ་ཆེ་བའི་ཆོས་བསམ་གྱིས་མི་ཁྱབ་པ་གསུངས་ཤིང་། དེ་ཉིད་མི་ཉམས་པར་དར་ཞིང་རྒྱས་ཤིང་ཡུན་རིང་དུ་གནས་པའི་གི་དུས་སྐབས། ལྷག་པར་དུ་གྲུབ་པའི་སློབ་དཔོན་ཆེན་པོ་ཏེ་ལོ་པའི་ཞལ་ནས། དུས་ཀྱི་རྒྱལ་པོ་དྲན་པ་ཡིན་གསུངས་པ་ལྟར་དུ། སྟོན་འཁོར་འདུས་པ་ཡོངས་སུ་རྫོགས་པ་ཐམས་ཅད་དེ། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་སྨིན་གྲོལ་གྱི་གདམས་པ་ཟབ་མོ་ལ་ཐུགས་རྩེ་གཅིག་ཏུ་གཞོལ་ཞིང་། དྲན་པ་དང་ཤེས་བཞིན་མོས་གུས་དང་དད་པ་ལ་སོགས་པའི་སྒོ་ནས་དེ་ལྟར་ཆོས་ཟབ་མོ་འཆད་ཉན་གནང་བའི་གི་དུས་ཕུན་སུམ་ཚོགས་པ། དེ་བཞིན་དུ་དེ་ལས་ཡང་ཁྱད་པར་དུ་འཕགས་པ། རྣམ་འདྲེན་བཞི་པ་སྟོན་པ་ཤཱཀྱ་ཐུབ་པ་དེ་ཉིད། ཡུམ་གྱི་བཀའ་དྲིན་རྗེས་སུ་དྲན་པར་བྱ་བའི་ཆེད་དུ། ལྷ་ཡུལ་དུ་དབྱར་ཟླ་བ་གསུམ་དུ་བཞུགས་ཤིང་། དེའི་སྐབས་སུ་དེ་ནས་རྒྱ་གར་གྱི་ཡུལ་ཆེན་པོ་ནས་དད་འབངས་རྣམས་ཀྱིས་དེ་ནས་སྟོན་པ་ཞལ་དངོས་སུ་མཇལ་ཡག་གི་འདོད་པ་ཤུགས་ཆེན་པོ་ཅིག་བྱུང་བའི་སྐབས་ལ། མི་ཡི་ལུས་རྟེན་རྣམས་ནི་ལྷ་ཡུལ་ལ་སླེབས་མ་ཐུབ། ལྷ་ཡུལ་གྱི་ལ་བཞུགས་པའི་སངས་རྒྱས་ནི་ཞལ་དངོས་སུ་མཇལ་མི་ཐུབ་པའི་སྐབས་དེ་ལ། དེ་ནས་རྒྱ་གར་གྱི་རྒྱལ་པོ་དང་ཆོས་ཀྱི་རྒྱལ་པོ་དང་ཆོས་ཀྱི་བློན་པོ་དེ་བཞིན་དུ་དད་འབངས་མང་པོ་ཅིག་དེ་ནས་མཉན་ཡོད་ཀྱི་ལྗོངས་སུ་ཡོང་ནས། ད་སྟོན་པ་ཟླ་བ་གསུམ་ལ་ཉེ་བ་ལྷ་ཡུལ་དུ་བཞུགས་སོང་བ་ཡིན་དུས་ཙང་ནས། གང་མྱུར་དུ་མི་ཡུལ་ལ་མར་ཕེབས་དགོས་འདུག་དེ་ཡིན་དུས་ད་དེ་འདྲའི་གི་ཕེབས་ཡག་གི་ཐབས་ལམ་དེ་ཁྱེད་རྣམ་པས་སྟོན་རོགས་གནང་ཟེར་ནས་ཡར་ཞུས་པའི་སྐབས་ལ། དེ་ནས་རྫུ་འཕྲུལ་ཅན་རྣམས་ཀྱི་མཆོག་འཕགས་པ་མོའུ་འགལ་གྱི་བུ་ཆེན་པོ་དེ། དེ་ནས་ལྷ་ཡུལ་ལ་ཕེབས་ནས། ད་ཕལ་ཆེར་ལྷ་ཡུལ་ལ་ཕེབས་པའི་སྐབས་དེ་ལ་བོད་ཟླ་9་པའི་གི་ཚེས་པ། དེ་ནས་ད་ལྟ་འདི་13། 12། 12། 13། ད་དེ་འདྲའི་ཅིག་གི་སྐབས་ལ་ཡིན་པ་འདྲ། གང་ལྟར་ཡང་དེ་ནས་སྟོན་པ་མཇལ་ནས་སྟོན་པ་ལ་ད་མི་ཡུལ་དུ་མར་ཅིག་མ་བྱོན་པ་ཡིན་ན། དད་འབངས་རྣམས་དེ་ནས་ཅིག་མཇལ་བར་འདོད་པའི་གི་འོ་ད་དེ་འདྲའི་ཅིག་འདུག་ཟེར་ཞུ་ཡོང་དུས་ཙང་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ད། དེ་ནས་སང་དབྱར་གནས་པའི་གི་ཟླ་བ་གསུམ་ཚར་ནས་བདུན་གཅིག་གི་རྗེས་སུ་དེ་ནས་མར་ད་མི་ཡུལ་ལ་ཕེབས་ཀྱི་ཡིན་ཟེར་ནས་ཞལ་བཞེས་གནང་ནས། དེ་རིང་གི་དུས་དང་མཐུན་པ་བོད་ཟླ་9་པའི་གི་ཚེས་22་ཀྱི་ཉིན་མོ་ལ། དེ་ནས་ལྷ་བབས་ཀྱི་གནས་སུ་ལྷ་ལས་བབས་པའི་དུས་ཁྱད་པར་ཅན། འོ་དེ་འདྲ་གཅིག་དང་། དེའི་ནང་ནས་ཡང་ཁྱད་པར་དུ། རང་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་དེ་ལ་ང་རང་ཚོ་ལས་དང་སྨོན་ལམ་གྱི་ཐོག་ནས་སྐྱབས་མགོན་ཉི་ཟླ་རྣམ་པ་གཉིས་ཟེར་ནས་ལས་ཀྱི་དེ་ནས་བསྐོས་བཞག་པ་དང་དེ་འདྲས་ཅིག་བཞུགས་བསྡད་པ་ཡིན་དུས་ཙང་ནས་དེ་གཉིས་ཀྱི་ཡ་གྱལ་དེ་ནས་སྐྱབས་མགོན་ཁྱུང་ཚང་ཆོས་ཀྱི་སྣང་བ་རིན་པོ་ཆེ་མཚན་དཔེ་གསར་དུ་བཞད་པའི་གི་ད་དུས་ཕུན་སུམ་ཚོགས་པ་འོ་དེ་འདྲས་ཅིག་ཡིན་དུས། དེ་ལྟ་བུ་དེ་ནས་ཕུན་སུམ་ཚོགས་པ་ལྔ་ལྡན་གྱི་སྐབས་འདི་ལ། གང་གི་དེ་ནས་གང་དུ་སྐུ་འཁྲུངས་པ་ལ་སོགས་པ་དང་ད་ལྟའི་གི་སྐྱེ་བ་འདི་གི་དེ་དང་འབྲེལ་བའི་སྒོ་ནས་དེ་ནས་སྐུ་ཡི་སྐྱེས་རབས་སྔོན་མ་དང་མདོར་བསྡུས་པའི་ཚུལ་གྱིས་ཅིག་ཞུས་པ་ཡིན་ན། དེ་ཡང་ཇི་སྐད་དུ། ས་ར་ཧ་ཡི་ཟླ་གཞོན་ཤིང་རྟ་ནི། བོད་ཡུལ་ལྗོངས་སུ་ཤེས་རབ་འབྱུང་གནས་ཞེས། སླར་ཡང་སྣ་ཚོགས་རང་གྲོལ་ཟློས་གར་མཁན། ཆོས་ཀྱི་གྲགས་པའི་ཞབས་ལ་གུས་ཕྱག་འཚལ་ཞེས་གསུངས་པ་ལྟར་དུ། རྒྱ་གར་འཕགས་པའི་ཡུལ་གྱི་གྲུབ་པའི་སློབ་དཔོན་ཆེན་པོ་80་ལ་སོགས་པའི་གི་ད་པཎ་གྲུབ་དཔག་ཏུ་མེད་པ་བྱུང་ཡོང་དུས་ཙང་ནས། དེའི་ནང་ནས་དེ་ནས་ད་ལྟ་དེ་ནས་རྒྱལ་བ་ཡང་དགོན་པས་གསུངས་པ་ལྟར་ན། དེ་ནས་གྲུབ་ཆེན་80་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ལ་བརྟེན་ནས་འཇིག་རྟེན་ཐུན་མོང་གི་སྣང་ངོ་ལ་གྲུབ་པ་ཐོབ་ཆེས་སྔ་ཤོས་དུ་གྱུར་པ་ཡིན་ཙང་གྲུབ་པའི་སྐྱེས་མི་ཆེན་པོ་ཟེར་ནས་མཚན་གསོལ་བ་རེད་ཟེར་ནས་འོ་དེ་འདྲས་ཅིག་གསུངས་འདུག་བ། དེ་ཡིན་དུས་དེ་ནས་རྒྱ་གར་འཕགས་པའི་ཡུལ་དུ་གྲུབ་པའི་སློབ་དཔོན་ཆེན་པོ་ས་ར་ཧ་ཡི་སྐུ་ཡི་སྐྱེ་བ་བཞེས་པ་དང་། དེ་བཞིན་དུ་དེའི་རྗེས་སུ་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་སྐུ་དུས་ལ། དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་གསུང་གི་ཆུ་མཛོད་མཐའ་དག་བསྡུས་ཤིང་སྒྲིག་པར་མཛད་པ་ཆོས་ཀྱི་མངའ་བདག་རྒྱལ་བའི་སྲས་པོ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱི་དེ་ནས་སྐུ་ཡི་མཚན་དཔེ་བཞེས་པ་དང་། དེ་ནས་རིམ་པས་བྱོན་ཏེ་ཕྱིས་སུ་ཞེ་ཆེན་རྒྱལ་ཚབ་ཆེན་པོའི་ཞལ་ནས། དྭགས་བརྒྱུད་མན་ངག་གསལ་བའི་ཆུ་གཏེར་གྱི། གུ་རུའི་ཟབ་གཏེར་ནོར་བུས་ཡོངས་གཏམས་པ། ཡོངས་རྫོགས་བསྟན་པའི་བདག་པོ་འབྲི་གུང་པ། ཡབ་སྲས་བརྒྱུད་པར་བཅས་ལ་ཕྱག་འཚལ་ལོ་ཟེར་ནས་གསུངས་པ་ནང་བཞིན་དུ། དེ་ནས་རྒྱལ་དབང་རིན་ཆེན་ཕུན་ཚོགས་སམ། ཡང་ན། སྣ་ཚོགས་རང་གྲོལ་དུ་མཚན་བཞེས་པས་དེ་ནས་རྒྱལ་དབང་རིན་ཆེན་ཕུན་ཚོགས་དུ་སྐུ་ཡི་སྐྱེ་བ་བཞེས་པ་དང་། དེ་ནས་རིམ་པར་བྱོན་ཏེ། ཐུན་མོང་གི་བཅུ་ཕྲག་རིག་པའི་གནས་མཐའ་དག་དང་། ཁྱད་པར་དུ་བསྐྱེད་པ་དང་རྫོགས་པའི་རྣལ་འབྱོར་པ་ཆེན་པོ། གྲུབ་པ་ཐོབ་པའི་གི་དཔའ་བོ། འོ་ད་ཀུན་མཁྱེན་རིག་པ་འཛིན་པ་ཆོས་ཀྱི་གྲགས་པ་ཞེས་པའི་དེ་ནི་སྐུ་ཡི་སྐྱེ་བ་བཞེས་པ་འོ་དེ་འདྲས་དང་། ད་དེ་ནས་བཟུང་སྟེ་ད་ལྟའི་གི་བར་དུ་སྐུ་ཕྲེང་སྔོན་ལ་དེ་ནས་ཆོས་གྲགས་ནས་བཟུང་སྟེ་བདུན་ཙམ་ཕེབས་ཤིང་ད་ལྟ་འདི་ཉིད་སྐུ་ཕྲེང་བརྒྱད་པའི་གི་ཐོག་ཏུ་བབས་པ་ད་དེ་འདྲ་ཅིག་ཡིན་པ་དེ་ཐམས་ཅད་ཀྱི་མཁྱེན་གསལ་ནང་བཞིན་རེད། དེ་ནས་དམ་པ་འདི་ཉིད་སྐུ་འཁྲུངས་པའི་གི་དུས་འདྲ་བོ་ཅིག་ཡིན་ན། སྤྱི་ལོ་1942་ཀྱི་ལོ་ལ། རིགས་རུས་ཕུན་སུམ་ཚོགས་པ་བོད་ཆོས་རྒྱལ་ཆེན་པོའི་གདུང་རྒྱུད་ལྷ་རྒྱ་རི་ཁྲི་ཆེན་གྱི་དེ་ནས་སྲས་ཆུང་ཤོས་ལ་སྐུ་བལྟམས་ནས། དེའི་རྗེས་སུ་1946་གི་ལོ་ལ། སྐྱབས་རྗེ་རྒྱབ་ར་ཁྲི་ཚབ་རིན་པོ་ཆེ་གིས་ལྷ་མོའི་བླ་མཚོ་ལ་དེ་ནས་གཟིགས་རྟགས་བསྩལ་བ་དང་། དེ་དང་མཐུན་པར་དཔལ་རྒྱལ་བའི་དབང་པོ་ཀརྨ་པ་སྐུ་ཕྲེང་16་པ་ཆེན་པོ་མཆོག་དང་། དཔལ་རྒྱལ་བ་སྟག་ལུང་པ་ཆེན་པོ་མ་སྤྲུལ་སྐུ་གོང་མ་ལ་སོགས་པ་དམ་པའི་སྐྱེས་ཆེན་ཐམས་ཅད་ཀྱི་གཟིགས་དཔྱད་དང་དེ་དག་ཐམས་ཅད་གཅིག་མཐུན་དུ་གྱུར་ནས། འབྲི་གུང་པའི་གདན་རབས་36་པ་ཆེན་པོར་དེ་ནས་མངའ་གསོལ་ཞུས་པ་འོ་དེ་འདྲ་གཅིག་དང་། དེ་ལྟ་བུ་དེ་ནས་མངའ་གསོལ་ཞུས་ནས་ད་ད་ལྟའི་གི་བར་དུ་དགུང་ལོ་83་བཞེས་པ་འོ་དེ་འདྲ་ཅིག་ཡིན་དུས་ད་ཡི་བར་དུ་བསྟན་པ་སྤྱི་དང་བྱེ་བྲག་ལྷག་པར་དུ་རྒྱལ་བ་འབྲི་གུང་པའི་གི་བཤད་སྒྲུབ་ལས་གསུམ་པོ་ལ་སོགས་པ་ཐམས་ཅད་ལ་དེ་ནས་འོ་ད་བཀའ་སློབ་ལམ་སྟོན་མཛད་འཕྲིན་ཐམས་ཅད་བདག་གིར་བཞེས་ནས་ང་རང་ཚོ་དེ་ནས་བསོད་ནམས་ཀྱི་བར་དུ་ད་ལྟ་སྐུ་འཚོ་ཞིང་བཞུགས་ཡིན་པ་འོ་དེ་འདྲ་ཅིག་ཡིན་པ་རེད། དེ་ཡིན་དུས་ཙང་ནས་ད་དེ་ཚོ་དེ་དེ་ནས་ངས་འདི་ནས་དུས་ཚོད་མང་པོ་ཅིག་མ་བཀག་པ་ཐོག་ནས་མདོར་བསྡུས་ཙམ་ཅིག་དེ་ནས་རྣམ་པ་ཚོ་ལ་དེ་འདྲ་ཅིག་མཆོད་སྤྲིན་གྱི་དོད་དུ་དེ་ནས་ཕུལ་བ་དེ་འདྲ་ཅིག་ཡིན། བསྟན་པའི་དཔལ་འབྱོར་བླ་མའི་ཞབས་པད་བརྟན། བསྟན་རྩ་མཆོག་གསུམ་རྩ་གསུམ་དབུ་འཕང་མཐོ། བསྟན་སྙིང་བཤད་སྒྲུབ་ཉི་ཟླ་ལྟར་གསལ། བསྟན་པའི་རྒྱལ་མཚན་ཕྱོགས་བཅུར་བསྒྲེང་བར་ཤོག།